ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་ད་ལྟ་དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས། འོ་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གི་དོན་བཤད་པ་དེ་ལ། མདོ་དོན་བློས་རྣམ་པར་བཞག་པ་དང་ཚིག་དོན་ཡན་ལག་རྒྱས་བཤད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་ཞུས་ཟིན་ཏེ་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་དེ་ཡིན་པར་གདའ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་འདི་དབུས་མཐའ་རྣམ་འབྱེད་ཀྱི་བརྗོད་བྱ་དོན་བདུན་པོ་དེ་གི་གོ་རིམ་འདྲ་བོ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ཕལ་ཆེར་དེ་ནས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་ཐབས་ཆེན་གྱི་གོ་རིམ་དེ་དབུས་མཐའ་རྣམ་འབྱེད་ཀྱི་གོ་རིམ་ཡིན་པ་འདྲ་བོ་འདུག་དྭགས་པོ་རིན་པོ་ཆེ་གི་ཐབས་ཆེན་གྱི་ནང་ལ་དང་པོ་དེ་ནས་ག་རེ་གསུངས་ཡོང་གི་རེད་ཟེར་ན། འཁོར་བ་དང་མྱང་འདས་ཀྱི་དེ་ནས་གནས་ཚུལ་བཤད་ཡོང་གི་ཡོད་རེད་བ། ལམ་རིམ་ཚང་མའི་ནང་ལམ་རིམ་དམིགས་བསལ་ཅིག་རེ་གསུང་གི་ཡོད་རེད་ནམ་རྒྱུན། སྤྱིར་བཏང་དཔེར་ན་ཐབས་ཆེན་འདྲ་བོ་ཅིག་ཡིན་ན་དེ་ནས་ཁུ་ནུ་རིན་པོ་ཆེ་གི་གསུང་སྒྲོས་ཅིག་གི་ནང་ལ། བོད་ཀྱི་དེ་ནས་ལམ་རིམ་གྱི་དཔེ་ཆ་ཡོངས་རྫོགས་ཀྱི་ཨ་མ་འདྲ་བོ་དེ་ཐབས་ཆེན་རེད་གསུངས་རེད། དེ་སྔོན་ལ་ཕལ་ཆེར་བོད་ལ་ད་ད་ལྟ་གོ་ཡག་བྱས་པ་ཡིན་ན་ཕལ་ཆེར་རྔོག་ལོ་དེ་ཚོ་གི་དེ་ནས་ད་ལྟ་འདི་ཅིག་ཡོད་པ་གོ་སོང་ག་ཟེར། བསྟན་རིམ་ལབ་ཡག་ཅིག་ད་དེ་འདྲས་རེད་མ་གཏོགས་དེ་ནི་སྔ་རབས་ཀྱི་སྐབས་སུ་ཕལ་ཆེར་ལམ་རིམ་རྙིང་ཤོས་འདྲ་བོ་དེ་དེ་ནི་དྭགས་པོ་རིན་པོ་ཆེ་ཐབས་ཆེན་དེ་ཡིན་ཟེར་བ། དེ་ནི་ད་ཐབས་ཆེན་གྱི་ལམ་རིམ་གྱི་འགྲོ་སྟངས་ལ་དང་པོ་གོང་ནས་ཡང་ཅིག་ཏོག་ཙམ་མཁྲེགས་པོ་ཅིག་གི་ཐོག་མར་འགྲེལ་བཤད་གནང་ཡོང་གི་ཡོད་རེད་བ། འཁོར་བའི་གི་གནས་ཚུལ་མྱང་འདས་ཀྱི་གནས་ཚུལ་དེ་འདྲ་ཅིག་ངོ་སྤྲོད་བྱས། འཁོར་འདས་ཀྱི་མཚན་ཉིད་དང་པོ་བཤད་ནས། དེ་ནས་དེའི་འོག་དེ་ནས་མར་དེ་ནས་ད་ལྟ་འདི། རྒྱུ་བདེ་གཤེགས་སྙིང་པོ། རྐྱེན་དགེ་བའི་བཤེས་གཉེན། ཐབས་དེ་ཡི་གདམས་ངག། འབྲས་བུ་རྫོགས་པའི་སངས་རྒྱས། འཕྲིན་ལས་རྟོག་མེད་འགྲོ་དོན་མཛད་པ་སོགས་ད་དེ་འདྲ་བྱས་ནས་མར་གསུངས་ཡོང་དུས་ད་ནི་དང་པོ་འཁོར་བ་དང་མྱང་འདས་ཀྱི་གནས་ཚུལ་བཤད་པ་ནང་བཞིན་བྱས་ནས་དེ་ནས་ད་ལྟ་དབུས་མཐའ་རྣམ་འབྱེད་ནང་ལ་ཡང་གོ་རིམ་དེ་རེད་བ། དང་པོ་དེ་ནས་འཁོར་འདས་གཉིས་ཀྱི་གནས་ཚུལ་བཤད་སོང་། དེ་དེའི་རྗེས་ལ་ད་ཁ་སང་འགྲེལ་པ་བཤད་རེད། དཔེར་ན་ཐབས་ཆེན་ནང་ལ་དང་པོ་འཁོར་འདས་གཉིས་ཀྱི་གནས་ཚུལ་བཤད་ནས་དེ་དེའི་འོག་དེ་ནས་མར་ད་ཅིག་ད་ལྟ་འདི་རིགས་ཡོད་མེད་དང་དེ་བཞིན་དུ་དེ་ནས་ད་ལྟ་འདི་དགེ་བའི་བཤེས་གཉེན་དང་དེ་ནས་དེའི་འོག་ཏུ་ད་གདམས་ངག་བཤད་ཡོང་དུས་ཙང་ན་གདམས་ངག་དེ་གཙོ་བོ་སྒྲིབ་པའི་གི་གཉེན་པོ་བཤད་ཡོང་གི་ཡོད་རེད་བ། དངོས་བསྟན་ལ་གདམས་ངག་བཤད་ཡོད་དེ་ཤུགས་བསྟན་ལ་སྒྲིབ་པ་བཤད་ཀྱི་འདུག་བ། དཔེར་ན་ཚེ་འདིའི་སྤྱོད་ཡུལ་ལ་ཆགས་པ། སྲིད་པའི་བདེ་བ་ལ་ཆགས་པ། ཞི་བའི་བདེ་བ་ལ་ཆགས་པ། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་ཟེར་ཡ་དེ་བཞི་པོ་དེ། ཐབས་ཆེན་གནས་སྐབས་ཀྱི་བློ་ལྡོག་རྣམ་བཞི་དེ་རེད། བློ་ལྡོག་པ་རྣམ་པ་བཞི་སྟེ། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་སྐོར་ནས་དངོས་སུ་དེ་ནས་བློ་ལྡོག་བྱེད་ཀྱི་ཐབས་དེ་བཤད་ཡོང་དུས་ཤུགས་ལ་དེ་ནས་བློ་ལྡོག་བྱེད་ཀྱི་བློ་དེ་ཚོ་མར་སྒྲིབ་པ་དེ་ཚོ་གསུངས་ཡོང་གི་ཡོད། ད་དེ་ནང་བཞིན་བྱས་ནས་འདི་ནང་ནས་ཡང་ཁ་སང་དང་པོ་མཚན་ཉིད་བཤད་ནས་དེ་ནས་དེའི་འོག་ལ། ད་ལྟ་འདི་སྤང་བྱའི་སྒྲིབ་པ་བཤད་པ་རེད། ད་དེ་རིང་འདི་ནས་མར་དེ་ནས་ད་ལྟ་འདི་རྟོགས་བྱ་དེ་ཁོ་ན་ཉིད་ཟེར་ཡ་ད་དེ་བཤད་ཡོང་གི་ཡོད་རེད། ད་དེའི་གོ་རིམ་འདྲ་བོ་དེ་ཡང་ཁ་སང་གོང་དུ་བཤད་པའི་ཐེག་པ་ཐུན་མོང་གི་དེ་ནས་ལམ་གྱི་སྒྲིབ་པ། ད་གཙོ་བོ་ཉོན་སྒྲིབ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་གྱི་སྒྲིབ་པ་གཙོ་བོ་ཤེས་སྒྲིབ་བྱས་ནས་ད་དེ་འདྲའི་གི་སྒྲིབ་པ་རྣམ་པ་གཉིས་པོ་དེ་བསྟན་ཡོང་དུས་ཙང་ནས་དེ་འདྲའི་གི་སྒྲིབ་པ་རྣམ་པ་གཉིས་པོ་དེ་ཡང་གཙོ་བོ་ག་རེ་ཟེར་ན་དེ་ནི་ཅིག་དེ་ཁོ་ན་ཉིད། གནས་ཚུལ་རྟོགས་པ་ལ་བརྟེན་ནས་ད་སྤང་བྱ་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་རྣམ་འགྲེལ་གྱི་ནང་ལ་ཡིན་ས་ཡོད་བ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། དེ་ཡིན་དུས་བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་ལ་སོགས་པ་དེ་ཚོ་དང་། དེ་ནང་བཞིན་དུ་དེ་ནི་མཛོད་ཀྱི་སྐབས་ནས་བཤད་པའི་གི་ཀེང་རུས་ཆགས་བཅས་ཐམས་ཅད་ལའོ་ཟེར་ནས་དེ་ནི་ཀེང་རུས་བསྒོམ་པ། འདོད་ཆགས་ཅན་འདུལ་བར་བྱ་བའི་ཆེད་དུ་ཀེང་རུས་བསྒོམ་པ། རྣམ་རྟོག་འདུལ་བར་བྱ་བའི་ཆེད་དུ་དབུགས་འབྱུང་རྔུབ་བསྒོམ་པ་ལ་སོགས་པ་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་དེ། སྤྱིར་བཏང་དེ་ནས་དེ་དང་དེ་ད་རགས་པ་མགོ་གནོན་གྱི་གཉེན་པོ་ཅིག་གསུང་གི་ཡོད་རེད་བ་མ་གཏོགས་དེ་གི་དེ་ནི་རྩ་བ་དྲུངས་འབྱིན་གྱི་ཚུལ་གྱི་སྒོ་ནས་སྤོང་ཐུབ་ཀྱི་ཡོད་མ་རེད། ད་རྩ་བ་དྲུངས་འབྱིན་གྱི་ཚུལ་གྱི་སྒོ་ནས་སྤོང་བར་བྱེད་པ་ལ་དེ་ནི་ག་རེ་དགོས་ཀྱི་རེད་ཟེར་ན་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་རེད་གསུང་གི་ཡོད་རེད། ད་དེ་བྱས་ཡོང་དུས་ཙང་ནས་འདི་ནས་མར་དེ་ནི་རྟོགས་བྱའི་དེ་ཁོ་ན་ཉིད་བཤད་པ་ཟེར་ཡ་ད་དེ་རེད། གསུམ་པ། བརྗོད་བྱ་གསུམ་པ་དེ། ད་དེ་ལ་ཡང་དེ་ནི་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ཟེར་ཡ་ད་དེ་རེད། དེ་ཁོ་ན་ཉིད་ཀྱི་དབང་དུ་མཛད་ནས། རྩ་བ་མཚན་ཉིད་དེ་ཁོ་ན། ཕྱིན་ཅི་མ་ལོག་མཚན་ཉིད་དང་། འབྲས་བུ་རྒྱུ་ཡི་དེ་ཁོ་ན། རགས་པ་དང་ནི་ཕྲ་བ་དང་། དག་དང་རྣམ་པར་དག་ཡུལ་དང་། བསྡུ་དང་རབ་དབྱེ། བསྡུ་དང་དབྱེ་བའི་མཚན་ཉིད་དང་། མཁས་དེ་ཁོ་ན་རྣམ་དཔྱོད་ནི། བདག་ཏུ་ལྟ་བའི་གཉེན་པོའོ་ཞེས་བྱ་བ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་འདི་ན་དེ་ཁོ་ན་ཉིད་རྣམ་པ་10་ཟེར་ནས་གསུངས་བཞག་པ་རེད། དེ་ཁོ་ན་ཉིད་རྣམ་པ་10་གསུངས་དུས་ཙང་ནས་ད་ག་རེ་རེད་ཟེར་ན་དང་པོ་དེ་ནི་རྩ་བའི་གི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། ད་རྩ་བའི་དེ་ཁོ་ན་ཉིད་གསུངས་ཡོང་དུས་ཙང་ནས། གཙོ་བོ་ད་འདི་དེ་ཁོ་ན་ཉིད་དེ་མཚན་ཉིད་གསུམ་སྒོ་ནས་མར་བསྟན་ཡོང་གི་ཡོད་རེད། ཀུན་བརྟགས་དང་གཞན་དབང་དང་ཡོངས་གྲུབ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་གྱི་སྒོ་ནས་མར་བསྟན་ཡོང་བ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ལ་ ད་ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་འདུ་འགྲོ་གི་ཡོད་རེད། དེ་འདུ་སོང་བ་ཡིན་དུས་ཙང་ནས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ལ་རྩ་བའི་དེ་ཁོ་ན་ཉིད་གསུང་གི་ཡོད་རེད། འགྲིག་སོང་། རྩ་བའི་དེ་ཁོ་ན་ཉིད་དང་། དེ་ནས་ད་ལྟ་འདི་ད། དེ་འདྲའི་གི་རྩ་བའི་དེ་ཁོ་ན་ཉིད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི། དེ་ནས་ཅིག་མཚན་ཉིད་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་མ་གསུངས་ཡོང་དུས་ཙང་ནས་དེ་ནས་མཚན་ཉིད་ཀྱི་དེ་ཁོ་ན་ཉིད་བཤད་ཡོང་གི་ཡོད་རེད། ད་འདིའི་མཚན་ཉིད་ཟེར་ཡ་འདི་ང་ཚོ་ནམ་རྒྱུན་སྤྱིར་བཏང་མཚན་ཉིད་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ནས་དེ་མིན་ལས་རྣམ་པར་འབྱེད་པར་བྱེད་པ་ཙམ་གྱི་མཚན་ཉིད་གཅིག་དེ་ནས་ངོ་བོ་གཏན་ལ་འབེབས་པའི་མཚན་ཉིད་ཟེར་ཡང་འདྲ་བོ་ད་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འདི་ཕལ་ཆེར་དོན་དག་འདི་ད་ཅིག་ཁོ་རང་གི་ངོ་བོ་འདྲ་བོ་དེ་ཨེ་འདྲ་ཅིག་རེད་ཟེར་ན་མ་གཏན་འབེབས་བྱེད་ཡ་གི་མཚན་ཉིད་དེ་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་ཁོ་ན་ཉིད་གཉིས་པ། དེ་ནས་དེ་བཞིན་དུ་ད་ལྟ་འདི་ཕྱིན་ཅི་མ་ལོག་པའི་མཚན་ཉིད་ཀྱི་དེ་ཁོ་ན་ཉིད་གསུངས་པ་དང་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ལ། དེ་ནས་ང་ཚོ་ཕྱིན་ཅི་ལོག་པ་ཟེར་ཡོང་དུས་ཙང་ནས་ཕྱིན་ཅི་ལོག་པའི་བློ་བཞི་རེད་བ། རྟག་པ། རྟག་འཛིན་ཕྱིན་ཅི་ལོག་པ། རྩ་འཛིན་ཕྱིན་ཅི་ལོག་པ། བདེན་འཛིན་ཕྱིན་ཅི་ལོག་པ། བདག་འཛིན་ཕྱིན་ཅི་ལོག་པ་ཟེར་བློ་བཞི་ཡོད་པ་རེད། ད་དེའི་ལྡོག་ཕྱོགས་དེ་ཕྱིན་ཅི་མ་ལོག་པ་ཟེར་དུས་ཙང་ནས། མི་རྟག་པ་དང་མི་གཙང་བ་དང་སྟོང་པ་དང་བདག་མེད་ཟེར་ཡ་ད་དེ་འདྲ་བོ་རྣམ་པ་བཞི་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་བཞི་པོ་དེ་མཚན་ཉིད་གསུམ་ལ་སྦྱར་ནས་མར་བཤད་ཡོང་ཡ་ཅིག་ཡོང་གི་ཡོད་རེད། དོ་ཟིན་བྱུང་ནས་མ། འོ་དེ་བྱེད་དུས་ཙང་ནས་དེ་ལ་དེ་ནས་ཕྱིན་ཅི་མ་ལོག་པའི་མཚན་ཉིད་ཀྱི་དེ་ཁོ་ན་ཉིད་གསུངས་པ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི། འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་གསུངས་པ་དང་འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་གསུངས་དུས་ཙང་ནས་ཡང་མཚན་ཉིད་གསུམ་པོ་དེའི་ཐོག་ནས། དེ་ནས་ད་ལྟ་འདི། སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ་གཉིས་པོ་དེ་འབྲས་བུ་གི་དེ་ཁོ་ན་ཉིད་དང་། ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་རྣམ་པ་གཉིས་པོ་དེ་རྒྱུ་ཡི་དེ་ཁོ་ན་ཉིད་དང་བདེན་བཞི་ལ་སྦྱར་ནས་མར་བཤད་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་དང་གསུངས་པ་རེད། འོ་དེ་འདྲ་དང་། དེ་གཅིག་རེད། དེ་ཡིན་དུས་ད་ལྟ་འདི་ནས་དེ་ཁོ་ན་ཉིད་གསུང་ཡ་འདི་ཡང་ཅིག་གནས་ཚུལ་མཐར་ཐུག་གི་དེ་ཁོ་ན་ཉིད་ལ་གོ་རྒྱུ་ཡོད་ས་མ་རེད། སྤྱིར་བཏང་ཅིག་ད་དེའི་རྣམ་གཞག་ཅིག་བྱས་ཡོང་དུས་ཙང་ནས་རྣམ་གཞག་དེ་ལ་ཡ་དེ་ནས་ད་ལྟ་འདི་འཕགས་པའི་གི་མཉམ་གཞག་གི་གཟིགས་ངོ་དང་མཐུན་པའི་དེ་ཁོ་ན་ཉིད་ཟེར་ཡ་ཅིག་དང་གཅིག་འཕགས་པ་རྣམས་ཀྱི་རྗེས་ཐོབ་དེ་ནས་ད་ལྟ་འདི་ད་ཀུན་རྫོབ་ཙམ་གྱི་དེ་ནས་གཟིགས་ངོ་དང་མཐུན་པའི་དེ་ཁོ་ན་ཉིད་ད་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་ཚོ་ཐུན་མོང་འདྲ་བོ་ཅིག་ལ་གསུང་ཡོང་གི་ཡོད་ས་རེད། འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་དང་ཟེར་ཡ་གཅིག་རེད། ད་ག་ཚོད་ཆགས་སོང་། གསུམ། བཞི་ཆགས་མ་སོང་། རྩ་བའི་དེ་ཁོ་ན་ཉིད། མཚན་ཉིད་ཀྱི་དེ་ཁོ་ན་ཉིད། ཕྱིན་ཅི་མ་ལོག་པའི་མཚན་ཉིད་ཀྱི་དེ་ཁོ་ན་ཉིད། འབྲས་བུ་དང་རྒྱུ་ཡི་དེ་ཁོ་ན་ཉིད་བཞི་རེད་བ། དེ་ནས་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་གསུངས་པ་རེད། ཡང་དེ་ནས་ད་ལྟ་འདི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ལ། རགས་པ་དང་ཕྲ་བའི་གི་གནས་ཚུལ་གཅིག་སྦྱར་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རགས་པ་དང་ཕྲ་བའི་དེ་ཁོ་ན་ཉིད་དང་ཟེར་ལྔ་རེད། དེ་ནས་གྲགས་པའི་དེ་ཁོ་ན་ཉིད་དང་གསུངས་དུས་ཙང་ནས་ཡང་དེ་འདྲའི་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་གང་ཡིན་པ་དེ་ལ། དེ་ནས་ཅིག་ཡོངས་སུ་གྲགས་པའི་ཐོག་ནས་མིང་ག་འདྲས་དང་གནས་ཚུལ་ག་འདྲས་ཞིག་གཏན་ལ་འབེབས་ཀྱི་ཡོད་མེད་དེ་གསུངས་པ་རེད། དེ་དུས་གྲགས་པའི་དེ་ཁོ་ན་ཉིད་དང་། དེ་ནས་དེ་བཞིན་དུ་རྣམ་པར་དག་པའི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་དང་གསུངས་པ་རེད། ཡང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་གང་ཡིན་པ་དེ་ལ། དེ་ནས། རྣམ་པར་དག་པ་འཕགས་པ་རྣམས་ཀྱི་དེ་ནས་གཟིགས་པའི་གི་སྤྱོད་ཡུལ་ག་རེ་ག་རེ་ཡིན་མིན། འཕགས་པ་རྣམས་ཀྱི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ག་རེ་ག་རེ་ཡིན་མིན་མཚན་ཉིད་གསུངས་པ་ནི་ད་དེ་ཚོའི་སྐོར་དུ་མར་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྣམ་པར་དག་པའི་སྤྱོད་ཡུལ་གྱི་དེ་ཁོ་ན་ཉིད་དང་གསུངས་པ་རེད། ག་ཚད་རེད། བདུན་རེད་པས། འོ་ཡ། དེ་ནས་དེ་བཞིན་དུ་ད་ལྟ་འདི་བསྡུ་བའི་གི་དེ་ཁོ་ན་ཉིད་གསུངས་པ་དང་བསྡུ་བའི་དེ་ཁོ་ན་ཉིད་གསུངས་དུས་ཙང་ནས། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ནང་དུ་ཤེས་བྱའི་གི་ཆོས་ཐམས་ཅད་བསྡུ་བ་ཡིན་ན་ད་བསྡུ་ཚུལ་ག་འདྲས་ཅིག་གི་ཐོག་ནས་དེ་ནས་བསྡུ་ཡོང་གི་ཡོད་མེད་ད་དེའི་སྐོར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བསྡུ་བའི་དེ་ཁོ་ན་ཉིད་དང་། བརྒྱད་རེད། དེ་ནས་དེ་བཞིན་དུ། རབ་ཏུ་དབྱེ་བའི་མཚན་ཉིད་ཀྱི་དེ་ཁོ་ན་ཉིད་གསུངས་ལ། ད་དེ་ཡིན་དུས་ཀུན་རྫོབ་ད་ལྟ་འདི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་གང་ཡིན་པ་དེ་ལ་ད་ས་དོ་སི་འོ་དེ་བ་ནི་མ་དེ་ནས་དབྱེ་བ་བདུན་ཙམ་དེ་ནས་གནང་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲའི་དེ་ལ་དེ་ནས་དབྱེ་བའི་དེ་ཁོ་ན་ཉིད་གསུངས་པ་རེད། རབ་ཏུ་དབྱེ་བའི་མཚན་ཉིད་ཀྱི་དེ་ཁོ་ན་ཉིད་དང་། དེ་ནས་དེ་བཞིན་དུ། དེ་ནས་ཀུན་བརྟགས་དང་གཞན་དབང་ཡོངས་གྲུབ་གསུམ་ལ་མཁས་པ་ཅིག་ཆགས་དགོས་ཡོད་ན་དེ་ནི་མཁས་པའི་དེ་ཁོ་ན་ཉིད་དུ་འགྲོ་དགོས་རེད་གསུངས། མཁས་པའི་དེ་ཁོ་ན་ཉིད་གསུངས། ད་འདི་རྣམ་པ་10་ཟེར་ཡ་ད་ལྟ་གོང་དུ་10་ཡོད་རེད་ཞེས་པའི་དོན་དག་མ་རེད་ད། འདི་རྣམ་པ་10་ཟེར་ཡ་དེ་མཁས་པའི་དེ་ཁོ་ན་ཉིད་ཁོ་རང་གཅིག་པུ་ལ་ཡང་ནང་གསེས་ཀྱི་རྣམ་པ་10་ཡོད་རེད། ད་སང་ཉིན་འོག་ནས་མ་དེ་ནི་མཁས་པའི་དེ་ཁོ་ན་ཉིད་ཐུབ་པའི་སྐབས་སུ་སླེབས་ཡོང་གི་ཡོད་རེད། དེ་མ་གཏོགས་ཡང་ང་ཚོ་ཧོབ་ཏེ་ཁར་ལྟ་བ་ཡིན་ན་ད་ལྟ་གོང་དུ་དེ་ཁོ་ན་ཉིད་10་འདུག་ད་དེའི་10་པོ་དེ་ཤེས་ཀྱི་ཡོད་ས་རེད་བསམ་ས་འདྲ་བོ་ཅིག་ཡོང་ས་རེད་བ། དེ་མ་རེད། འདི་ག་རེ་ཟེར་ན་མཁས་པའི་གི་དེ་ཁོ་ན་ཉིད་ཟེར་ཡ་དེ་ལ་ནང་ཚན་གྱི་སྒོ་ནས་དེ་ནི་སྤང་བྱའི་གི་སྒྲིབ་པ་རྣམ་པ་10། དེ་སྤང་བའི་གི་དེ་ནི་ཅིག་མཁས་པའི་གི་ད་དེ་ཁོ་ན་ཉིད་10་ཟེར་ནས་འོ་ད་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ད་དེ་འདྲ་རེད། ཁོ་རང་རྣམ་པ་10་པོ་དེ་ཚུར་བསྡོམས་པ་ཡིན་ན་མཁས་པའི་དེ་ཁོ་ན་ཉིད་གསུང་གི་རེད། དེ་ལ་ཕར་དེ་ནི་དབྱེ་བ་ཕྱེ་བ་ཡིན་ན་རྣམ་པ་10་ཡོད་པ་རེད། དེ་འདྲ་བོ་དབྱེ་བ་རྣམ་པ་10་པོ་གང་ཡིན་པ་དེ་ཡང་བདག་ཏུ་ལྟ་བའི་གི་བདག་འཛིན་བདག་ཏུ་ལྟ་ཚུལ་དེ་ནི་མ་འདྲ་བ་རྣམ་པ་10་སང་ཉིད་སྒྲིབ་པ་10་བཤད་ཡོང་གི་ཡོད་རེད། དེ་ཡིན་དུས་དེའི་འདྲ་བོ་དེ་ནི་རྣམ་པ་10་ཡི་གཉེན་པོ་དེ་ལ་དེ་ནི་མཁས་པའི་དེ་ཁོ་ན་ཉིད་རྣམ་པ་10་ཡོད་པ་དེ་ནི་རིག་པར་བྱའོ་ཟེར་ཡ་ད་དེ་གི་དེ་ནི་མདོར་བསྟན་རེད། གཉེན་པོ་རིག་པར་བྱ། དེ་ཡང་འདི་ལྟར། ད་ལྟ་འདི་མཆན་འགྲེལ་ནང་ལ་མཁས་པའི་དེ་ཁོ་ན་ཉིད་རྣམ་པ་10་དུ་མར་གསུངས་ཡོང་གི་འདུག་བ། ག་རེ་10་རེད་ཟེར་ན། ཕུང་པོ་ལ་མཁས་པ་དང་གཅིག་ཁམས་ལ་མཁས་པ་དང་གཉིས། སྐྱེ་མཆེད་ལ་མཁས་པ་དང་གསུམ། རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ་དང་བཞི། གནས་དང་གནས་མ་ཡིན་པ་ལ་མཁས་པ་དང་ལྔ། གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ན་གཙོ་བོ་རྒྱུ་འབྲས་ལ་མཁས་པ་དེ་ཡིན་དགོས་རེད། དེ་ཡིན་དུས་ལྔ། དབང་པོ་ལ་མཁས་པ་དང་དྲུག་དུས་ལ་མཁས་པ་དང་བདུན། བདེན་པ་ལ་མཁས་པ་དང་བརྒྱད། ཐེག་པ་ལ་མཁས་པ་དང་དགུ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ལ་མཁས་པ་ཟེར་ན་ད་དེ་འདྲ་བོ་མཁས་པ་རྣམ་པ་10་ཟེར་ཡ་དེ་རེད། འདི་སོང་ཨ། ད་གོང་དུ་དེ་ནས་མཁས་པའི་དེ་ཁོ་ན་ཉིད་རྣམ་10་ཟེར་ཡ་དེ་རྣམ་པ་10་པོ་དེ་འདི་མཆན་འགྲེལ་ནང་གསུངས་པའི་ད་མཁས་བྱ་རྣམ་པ་10་པོ་དེ་ལ་མཁས་སོང་བ་ཡིན་ན་དེ་ནི་མཁས་པ་རྣམ་པ་10་གསུངས་པ་རེད། འོ་དེ་ཡིན་དུས་ད་དེ་མདོར་བསྟན་གྱི་ཆོས་ལ་མཁས་པའོ་གསུངས། ད་འདི་ནས་མར་གཉིས་པ། རྒྱས་བཤད་གསུངས་ཡོང་གི་ཡོད་རེད། ད་རྒྱས་པར་བཤད་པ་དེ་ལ། དེ་ནས་དངོས་གནས་བྱས་ན་ད། ས་བཅད་འདྲ་བོ་10་ཡོད་དགོས་ཡ་རེད། དེ་ད་ལྟ་འདི། འགྲེལ་པ་དེ་ཚོ་ནང་ལ་ལྷག་པར་དུ་དེ་ནས་མི་ཕམ་གྱི་དེ་ནས་འགྲེལ་པའི་ནང་ལ། རྩ་བའི་ས་བཅད་གསུམ་འདྲ་བོ་ཞིག་ཕྱེ་ཡོང་གི་འདུག་རྒྱས་པར་བཤད་པ་འདི་ལ། དེ་ཡིན་དུས། མཚོན་བྱ། རྩ་བ། ངོ་བོ་ཉིད་གསུམ་གྱི་དེ་ཁོ་ན་ཉིད་ཟེར་ཡ་གཅིག་དང་། དེ་གསུམ་གྱི་མཚན་ཉིད་བཤད་པ་གཅིག་དང་། དེ་དག་གི་རྣམ་གཞག་རྣམ་པ་བརྒྱད་བསྟན་པ་ཟེར་ནས་དེ་ནི་ད་ལྟ་འདི་ད་ཅི་རྩ་བའི་དེ་ཁོ་ན་ཉིད་དང་མཚན་ཉིད་ཀྱི་དེ་ཁོ་ན་ཉིད་དེ་ས་བཅད་སོ་སོ་ལ་བཤད། དེ་མ་ཡིན་པའི་ལྷག་མ་བརྒྱད་པོ་དེ་ས་བཅད་གཅིག་གི་ཁོངས་ལ་མར་བསྟན་ཡོང་གི་ཡོད་རེད། ད་དེ་ནི་དང་པོ་ང་ཚོ་མཚོན་བྱ་དེ་ནི་ད་རྩ་བའི་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་ཡིན་པ། དེ་ཡིན་དུས་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་རེད། དེ་གསུམ་གྱི་དེ་ནི་དེ་ཁོ་ན་ཉིད་དེ་ད་དང་པོ་བཤད་པ་ཟེར་ཡ་དེ་རེད། འོ་དེ་ལ། ངོ་བོ་ཉིད་གསུམ་བརྟག་མེད་དང་། ཡོད་ཀྱང་ཁོ་ན་མ་ཡིན་དང་། ཡོད་དང་མེད་དེ་ཁོ་ན་སྟེ། ངོ་བོ་ཉིད་ནི་གསུམ་དུ་འདོད་ཞེས་བྱ་བ་གསུངས་ཏེ། ད་དེ་ལ་རྩ་བའི་དེ་ཁོ་ན་ཉིད་ཟེར་ཡ་ད་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ད་ཅི་ཞུས་པ་ནང་བཞིན་བྱས་ནས་ཅིག་ཤེས་པར་བྱ་བ། དེ་ནས་བླང་དོར་བྱེད་ཡག་གི་ཡུལ་ཡོངས་སུ་རྫོགས་པ་ཚུར་བསྡུས་བྱས་པ་ཡིན་ན། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་འདུས་སོང་བ་ཡིན་དུས་ཙང་ནས་རྩ་བའི་དེ་ཁོ་ན་ཉིད་གསུངས་པ་རེད། དཔེར་ན་དེ་ནས་དེ་དང་འདི། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་དེ་ནས་གནས་ཚུལ་ཤེས་པ་དེ་ལ་དེ་ཡང་དག་པའི་ཤེས་རབ་གསུང་གི་ཡོད་རེད། ད་ལྟ་འདི་ཚད་མ་རྣམ་ངེས་རེད་བ། ཚད་མ་རྣམ་ངེས་ནང་འདི་གསུངས་ཡོད་པ་དེ་ལུང་དེ་ང་ཚོ་དགོངས་གཅིག་གི་ནང་དེ་དྲངས་ཡོད་རེད། འཕེན་པ་དང་མི་འཕེན་པ། ཐོབ་པ་དང་སྤོང་བ་ནི་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན། དེའི་སྐབས་སུ་ཕལ་ཆེར་དགོངས་གཅིག་གི་འདི་སྐབས་སུ་ཡོད་བ། ཚད་མ། ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་དོན་ཟེར་ཡ་དེའི་སྐབས་སུ་ཡིན་ས་ཡོད་རེད་བ། དེའི་ལུང་དེ་དྲངས་ཡོད་རེད། ཡིན་རྒྱུ་རྣམ་ངེས་ཀྱི་ཚིག་རེད། དེ་ཚིག་དེ་དཔེ་ཚིག་ཐུང་ཐུང་ཅིག་ལ་ལྗིད་ཁོག་ཆེན་པོ་རེད་དེ། འཕེན་པ་དང་མི་འཕེན་པ། ད་སྤོང་བ་དང་ལེན་པ་ཟེར་ཡ་ཅིག་ཡོད་རེད། ད་དེ་གསུངས་དུས་ཙང་ནས་འཕེན་པའི་དེ་ནས་རྒྱུ་དང་འབྲས་བུ་རྣམ་པ་གཉིས་པོ་དེ་ཚུར་ལེན་དགོས། དེ་དུས་འགོག་ལམ་གཉིས་པོ་དེ་བཤད་ཡོང་གི་ཡོད་རེད་བ། མི་འཕེན་པ་གསུངས་དུས་ཙང་ནས་དེ་དུས་སྡུག་ཀུན་གཉིས་པོ་དེ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཅིག་བླང་དོར་འཇུག་ལྡོག་ཡག་པོ་བྱེད་ཤེས་དང་མ་ཤེས་ཟེར་ཡ་དེ་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅིག་ཡིན། ཡང་དག་ཤེས་པ་སྔོན་དུ་འགྲོ་དགོས་རེད་གསུངས་རེད་བ། ད་དེ་ནང་བཞིན་བྱས་ན་ད་ལྟ་འདི་ནས་ཡང་ད་རྩ་བའི་གི་དེ་ཁོ་ན་ཉིད་གསུངས་དུས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་དེ་ནི་གནས་ཚུལ་དེ་ཇི་མ་ཇི་བཞིན་ཅིག་ཤེས་སོང་བ་ཡིན་ན་དེ་ནི་རྩ་བའི་དེ་ཁོ་ན་ཉིད་ཤེས་པ་ཟེར་གི་རེད། ད་དེ་ག་འདྲས་འདྲ་ཅིག་རེད། རྩ་བའི་དེ་ཁོ་ན་ཉིད་གསུམ་པོ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས་ཙང་ནས། དེ་ནས། དཔེར་ན། ད་ལྟ་ཀུན་བརྟགས་ཟེར་ཡ་དེ། བྱིས་པ་སོ་སོའི་སྐྱེ་བོ་གི་ད་ཅིག་ང་རང་ཚོ་འདྲ་བོ་ཅིག་ཡིན་ན། བློ་འཁྲུལ་བསྡད་པ་ཅིག་གིས། དེ་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ན་ད་དེ་འདྲ་བོ་བདག་གཉིས་སུ་བཟུང་ཡོང་དུས་ཙང་ནས་དེ་འདྲའི་གི་བློ་དེའི་ཞེན་ཡུལ་དུ་ཡོད་པའི་གི་ད་གང་ཟག་གི་བདག་དང་ཆོས་ཀྱི་བདག་ལ་སོགས་པ་དེ་ཚོ་དེ། དེ་ནི་ཀུན་བརྟགས་ཟེར་ཡ་དེ་རེད། ཕར་སྒྲོ་བཏགས་པའི་གི་ཆ་གང་ཡིན་པ་དེ་ཉིད་ལ་ཀུན་བརྟགས་ཟེར་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ། དེ་ཡིན་དུས། རྩ་བའི་དེ་ཁོ་ན་ཉིད་ནི་ངོ་བོ་ཉིད་གསུམ་སྟེ། ངོ་བོ་ཉིད་གསུམ་དུ་ད་ལྟ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་བྱས། དེ་ལས་ཀུན་ཏུ་བརྟགས་པའི་མཚན་ཉིད་ནི་རྟག་ཏུ་མེད་པ་ཁོ་ན་དང་ཟེར། ད་རྟག་ཏུ་མེད་པ་ཁོ་ན་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ཀུན་བརྟགས་དེ་གིས་ག་རེ་སྒྲོ་བཏགས་ཡོང་གི་ཡོད་རེད་ཟེར་ན། དེ་ནས་བདག་དང་བདག་གི་བ་ལ་སོགས་པ་ལྟ་བུ་དང་། ཡང་ན་གང་ཟག་དང་ཆོས་ཀྱི་བདག་ལྟ་བུ་དང་། ཡང་ན་གཟུང་བ་དང་འཛིན་པ་ལ་དེ་ནི་སྒྲོ་བཏགས་ཡོང་གི་ཡོད་རེད། རེད་དེ་ཡིན་ན་ཡང་དེ་འདྲའི་གི་གཟུང་འཛིན་རྣམ་པ་གཉིས་པོ་དེ་ཁོ་རང་གི་སྒྲོ་བཏགས་པ་རེད་དེ། ཡིན་ན་ཡང་དུས་རྟག་ཏུ་མེད་པའི་བདག་ཉིད་ཅན་རེད། ག་དུས་ཡིན་ན་ཡང་གཟུང་འཛིན་གཉིས་མེད་རེད། ག་དུས་ཡིན་ན་ཡང་བདག་གཉིས་མེད་རེད། རེད་བ། ག་དུས་ཡིན་ན་ཁོ་ཅིག་ཆོས་ཁོ་རང་གི་གནས་ཚུལ་དེ་སྤྲོས་པའི་གི་ཚོགས་ཉེ་བར་ཞི་བའི་བདག་ཉིད་ཅན་ཅིག་རེད། ང་ཚོ་གིས་རྟོགས་རུང་མ་རྟོགས་རུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་འགྲེལ་བཤད་གནང་རུང་མ་གནང་རུང་། སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་གི་ལུང་རིགས་སྒོ་ནས་སྒྲུབ་རུང་མ་སྒྲུབ་རུང་། གང་ལྟར་ཡང་དེ་ནས་ད་འདི་ད་བདག་གཉིས་ལ་སོགས་པ་དེ་ཚོ་དེ་ཁོ་རྟག་ཏུ་མེད་པའི་བདག་ཉིད་ཅན་ཅིག་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཀུན་བཏགས་ཟེར་ཡ་དེ་རྟག་ཏུ་མེད་པའི་གི་དེ་ནས་ད་འདི་ད་དེ་ཁོ་ན་ཉིད་རེད། མེད་པ་ཁོ་ན་དང་། དེ་ཡིན་དུས་ཙང་ནས་ཡོད་མ་མྱོང་བ་ཅིག་ལ་ཕར་སྒྲོ་བཏགས་བྱས་པ་ཡིན་དུས་ཙང་ནས་དེ་ནི་ཀུན་བཏགས་ཟེར་ལབ་པ་ཡིན་པ་རེད་གསུངས་པ་རེད། འོ་ཡ། རྟག་ཏུ་མེད་པ་ཁོ་ན་དང་། དེ་ནས་གཞན་གྱི་དབང་གི་མཚན་ཉིད་ནི་ཡོད་ཀྱང་འཁྲུལ་བའི་ཕྱིར་དེ་ཡང་དག་པ་ཁོ་ན་མ་ཡིན་པ་དང་གསུངས་པ་རེད། ད་དེ་ཡིན་དུས་གཞན་དབང་ཟེར་ཡ་དེ་གི་མཚན་ཉིད་འདྲ་བོ་དེ་ཁོ་རང་གི་འཛིན་ཚུལ་འདྲ་བོ་དེ་ག་འདྲ་ཅིག་རེད་འདུག་ཡོད་རེད་ཟེར་ན། དེ་ནས་གཞན་དབང་ཁོ་རང་གི་ངོ་བོ་དེ་ད་ཤེས་པ་གསལ་རིག་གི་ངོ་བོ་ཙམ་དེ་འདྲ་ཅིག་ཡིན་དུས་ཙང་ནས་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་དགོས་ཡོད་བ། གང་ཡིན་ཟེར་ན་ཀུན་བཏགས་གཟུང་འཛིན་གཉིས་ཀྱི་དེ་ནི་འཁྲུལ་གཞི་དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དུས་ཡོད་པ་རེད། ཡོད་པ་རེད་དེ། ཡིན་ན་ཡང་གཞན་དབང་མ་དག་གཞན་དབང་དེ་གིས་གཟུང་འཛིན་གཉིས་སུ་འཁྲུལ་བཞག་པ་ནང་བཞིན་དུ། དེ་ནི་ཡང་དག་པ་ཁོ་ན་མ་ཡིན་པ་རེད། དེ་ཡང་ཕྱིར། དེ་ཡང་དག་པ་ཁོ་ན་མ་ཡིན་པའི་ཕྱིར་དང་། ཀུན་བཏགས་གཟུང་འཛིན་གཉིས་ཕར་འཁྲུལ་སོང་བ་ཡིན་དུས་ཙང་ནས་བློ་གཞན་དབང་དེ་གིས་ཁོ་ཅིག་འཁྲུལ་བསྡད་པ་ནང་བཞིན་དུ་གནས་ལུགས་ལ་ཡོད་མ་རེད། གཞན་དབང་ཁོ་རང་ཡོད་བསྡད་པ་ཡིན་ན་ཡང་ཁོ་གིས་འཁྲུལ་བསྡད་པ་ཡིན་དུས་ཙང་ནས་དེར་ཁོས་འཛིན་པ་ནང་བཞིན་དུ་ཡོད་མ་རེད་གསུངས་པ། ཡང་དག་པ་ཁོ་ན་མ་ཡིན་པ་དང་། དེ་ཡིན་དུས་གནས་ཚུལ་དང་མཐུན་པའི་བློ་མ་ཡིན་པ་ཟེར་གྱི་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་དེ་གཞན་དབང་ཟེར་གྱི་རེད། གཙོ་བོ་དེ་གཞན་དབང་ཟེར་ཡ་དེ་རྣམ་རིག་ཅིག་ལ་གོ་དགོས་རེད། ཤེས་པའི་གི་ངོ་བོ། ད་དེ་འདྲ་བོ་གཞན་དབང་དེ་ཡང་ཕར་ཕུགས་གཏུགས་སོང་བ་ཡིན་ན་དེ་ནི་ད་དེ་ཀུན་གཞི་ལ་བཤད་དགོས་རེད། ད་ད་ལྟ་འདི་ནས་གྲུབ་མཐའ་འདིའི་དབང་དུ་བྱས་པ་ཡིན་ན། བྱམས་ཆོས་ཀྱི་དབང་དུ་བྱས་པ་ཡིན་ན་ཤེས་པ་ཐམས་ཅད་དེ་ཡར་ཕུགས་གཏུགས་འགྲོ་དུས་ཙང་ནས་ཀུན་གཞི་ལ་འདུ་འགྲོ་དགོས་རེད། ཀུན་གཞི་དེ་ཤེས་པ་ཐམས་ཅད་ཀྱི་དེ་ནས་རྩ་བ་འདྲ་བོ་ཅིག་རེད། ཀུན་གཞི་དེ་ནས་ཚུར་དེ་ནས་འཕྲོ་ཡོང་དུས་ཙང་ནས་ད་འཇུག་ཤེས་ལ་སོགས་པ་དང་དེ་བཞིན་དུ་ཡིད་ཀྱི་རྣམ་པར་ཤེས་པ་དང་དེ་ཚོ་དེ་ཡུལ་ལ་ཚུར་གཡོ་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་ཤེས་ཚོགས་བདུན་པོ་དེ་ཚོ་དེ་ཡུལ་ལ་གཡོ་བའི་གི་ཆ་དེ་རེད། ཕར་བསྡུ་འགྲོ་དུས་ཙང་ནས་ཀུན་གཞིའི་ངང་ལ་ཕར་བསྡུ་དགོས་ཀྱི་རེད། དཔེར་ན་དེ་འདྲ་མངོན་པ་ཀུན་བཏུས་ལ་སོགས་པའི་སྐབས་འདྲ་ཅིག་ཡིན་ན་དེ་ནི། སྤྲེའུ་ནང་བཞིན་རེད་ཟེར་བཤད་ཡོད་པ། སྤྲེའུ་ནང་བཞིན་རེད་ཟེར་ཡོང་དུས་ཙང་ནས་སྤྲེའུ་གཅིག་དེ་ནི་ཁང་པ་སྒོ་བདུན་ཡོད་པ་གཅིག་གི་ནང་ལ་བཙུད་བྱས་པ་ཡིན་ན། སྒོ་ཐམས་ཅད་བརྒྱབ་འགྲོ་བའི་སྐབས་སུ་སྤྲེའུ་དེ་ཕྱི་ལོགས་མཐོང་ཐུབ་ཀྱི་མ་རེད། ཡིན་ན་ཡང་སྒོ་བདུན་པོ་དེ་ཕྱེ་ཡོང་བའི་སྐབས་སུ་སྒོ་རེ་རེ་ནས་སྤྲེའུ་རེ་མཐོང་ཡོང་གི་ཡོད་རེད། ཡིན་རྒྱུ་ནང་ལ་སྤྲེའུ་གཅིག་རེད། དེ་ནང་བཞིན་དུ་དེ་ནི་ནང་དུ་ཕར་བསྡུ་ཡོང་བའི་སྐབས་སུ་ཀུན་གཞི་རྣམ་པར་ཤེས་པ་གཅིག་པུ་རེད་དེ། ཡིན་ན་ཡང་དེ་ནི་དབང་པོ་ལ་སོགས་པའི་གི་ད་ཅིག་རྐྱེན་དང་ཡུལ་དེ་ཚོ་ལ་བརྟེན་ཡོང་དུས་ཙང་ནས་དེ་ནི་རྣམ་ཤེས་ཚོགས་དྲུག་དང་བདུན་ལ་སོགས་པ་ཚུར་ལྡང་ཡོང་གི་ཡོད་རེད་བ། གཙོ་བོ་ཀུན་གཞིའི་ངང་ནས་དེ་ནི་བག་ཆགས་ལྡང་སྟོབས་ཀྱི་སྒོ་ནས་ད་འཇུག་ཤེས་ཡུལ་ལ་དེ་ནི་གཡོ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་དེ་ནི་གཙོ་བོ་ཕར་བསྡུ་སོང་བ་ཡིན་ན་མ་དག་གཞན་དབང་ཟེར་ཡང་དེ་ཡང་ཀུན་གཞིའི་ངང་ལ་ཕར་བསྡུ་འགྲོ་གི་ཡོད་ས་རེད། འོ་དེ་འདྲ། དེ་བྱེད་དུས་ཙང་ནས་དེ་ནི་གཞན་གྱི་དབང་གི་མཚན་ཉིད་དེ་ཡོད་ཀྱང་ཁོ་རང་རང་བཞིན་གྱིས་གྲུབ་པ་ཟེར་ན་དགོས་རེད་བ། ད་ཐ་སྙད་ལ་དེ་ནི་ཅིག་ཡོད་པ་ཡིན་ན་ཡང་དེ་ཡོད་ཚུལ་དེ་ཡང་བློ་འཛིན་སྟངས་འཁྲུལ་པ་གཅིག་གི་ཐོག་ནས་ཡོད་སོང་བ་ཡིན་དུས་ཙང་ནས་དེ་གི་ཐག་བཅད་པ་དེ་ཡང་དག་པ་ཁོ་ན་མ་ཡིན་པ་རེད། འོ་ད་དེ་འདྲའི་གི་བདག་ཉིད་ཅན་ཅིག་ལ་གཞན་དབང་ཟེར་གྱི་རེད་གསུངས་པ་རེད། ད་དེ་ནས་ཡོངས་སུ་གྲུབ་པའི་མཚན་ཉིད་ཡོངས་གྲུབ་ཟེར་ཡ་དེ། ཡོད་པ་དང་མེད་པའི་དེ་ཁོ་ན་ཉིད་དེ། ཡོད་པ་ཡང་རེད། གཟུང་འཛིན་གཉིས་སྟོང་གི་ངོ་བོར་ཡོད་པ་ཡིན་པ་རེད། མེད་པ་ཡང་རེད། གཟུང་འཛིན་གཉིས་ཀྱི་ངོ་བོར་མེད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཡོད་པ་དང་མེད་པའི་དེ་ཁོ་ན་ཉིད་དེ། འོ་ད་དེ་འདྲ་བོ་གཅིག་ལ། དེ་ནི་ད་ལྟ་འདི་ད་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་ནས་ངོ་བོ་ཉིད་རྣམ་པ་གསུམ་པོ་དེ་དེ་འདྲ་གཅིག་གི་བདག་ཉིད་ལ་དེ་ནི་འདོད་པ་ཡིན་པ་རེད་གསུངས་རེད། གསུམ་ལ་འདོད་དོ་གསུངས། འོ་དེ་འདྲ། ད་དེ་གསུམ་པོ་དེ་གི་ད་མཚན་གཞི་ཟེར་དགོས་རེད་བ། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་འདི་ནས་མར་ད་མཚན་ཉིད་ཀྱི་དེ་ནས་དེ་ཁོ་ན་ཉིད་ཟེར་དེ་རེད། གཉིས་པ་མཚན་ཉིད་ཀྱི་དེ་ཁོ་ན་ཉིད། དེ་ལ། འདི་ལ་ཆོས་དང་གང་ཟག་དང་། གཟུང་བ་དག་དང་འཛིན་པ་དང་། ཡོད་དང་མེད་པར་སྒྲོ་འདོགས་དང་། སྐུར་བ་འདེབས་པར་ལྟ་བ་དང་། གང་ཞིག་གནས་ནས་མི་འབྱུང་བ། དེ་དེ་ཁོ་ནའི་མཚན་ཉིད་དོ་ཞེས་བྱ་བ་གསུངས་ཏེ། ད་དེ་འདྲའི་གོང་དུ་བཤད་པའི་གི་རྩ་བའི་གི་དེ་ཁོ་ན་ཉིད་རྣམ་པ་གསུམ་པོ་དེ་ལ། གང་ཤེས་ནས་ཆོས་དང་གང་ཟག་གཉིས་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པར་ལྟ་བ་མི་འབྱུང་བ་དེ་ནི། ཀུན་བརྟགས་པའི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དང་ཟེར། ད་ཀུན་བརྟགས་ཀྱི་དེ་ཁོ་ན་ཉིད་དེ་གནས་ཚུལ་ངོ་མ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན་ཟེར་ན། འདི་ལ་གང་ཤེས་ནས་གསུངས་པ་རེད་ད། ཀུན་བརྟགས་ཀྱི་གནས་ཚུལ་ཅིག་ཤེས་སོང་བ་ཡིན་ན། དེ་ཤེས་ཚར་བ་དུས་དེ་ནས་བཟུང་སྟེ། ཆོས་དང་གང་ཟག་གཉིས་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་ལྟ་བ་གཏན་ནས་མི་འབྱུང་བ་ཡིན་པ་རེད། གཏན་ནས་མི་འབྱུང་བ་ཡིན་དུས་ཙང་ད་ནམ་རྒྱུན་ད་ལྟ་འདི་ཀུན་བརྟགས་ཀྱི་གནས་ཚུལ་དེ་ཡག་པོ་མ་ཤེས་སོང་བ་ཡིན་དུས་ཙང་ནས་ ཆོས་ཀྱི་བདག་ཡང་ཡོད་བསྡད་པ་ལྟ་བུ། གང་ཟག་གི་བདག་ཡང་ཡོད་བསྡད་པ་ལྟ་བུ། ད་ཆོས་དང་གང་ཟག་ལ་དེ་ནི་སྒྲོ་འདོགས་དང་སྐུར་འདེབས་དེ་འདྲ་ཞིག་བཟོ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ལྟ་བ་ཅིག་འབྱུང་གི་ཡོད་རེད་དེ། ཡིན་ན་ཀུན་བཏགས་ཀྱི་གནས་ཚུལ་ངོ་མ་དེ་ཅིག་ཤེས་སོང་བ་ཡིན་ན་སྒྲོ་འདོགས་པ་དང་སྐུར་བ་འདེབས་པར་ལྟ་བ་མི་འབྱུང་བ་ཡིན་པ་རེད། དེ་ཡིན་དུས་ཙང་ད་དེ་འདྲ་བོ་དེ་ལ་ཀུན་བཏགས་པའི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ནས་ད་གསུངས་པ་ཡིན་པ་རེད་གསུངས། ཀུན་ཏུ་བརྟགས་པའི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དང་། ད་དངོས་གནས་ཀུན་བཏགས་ཀྱི་གནས་ཚུལ་ངོ་མའི་གི་མཚན་ཉིད་དེ་དེ་འདྲ་ཅིག་རེད་གསུངས་པ་རེད། ད་འདིའི་མཚན་ཉིད་ཟེར་ཡ་འདི། ད་ལྟ་འདི། དཔེར་ན་ཀུན་བཏགས་ཁོ་རང་དེ། དེ་ནི། ཅིག་ད། སྒྲོ་འདོགས་པ་དང་སྐུར་འདེབས་ཀྱི་མཐའ་ཐམས་ཅད་ལས་གྲོལ་སོང་བ་ཅིག་རེད་ཟེར་ནས་གསུང་གི་ཡོད་མ། ད་ལྟ་ཤེས་ནས་ཟེར་ཡ་ཚིག་གི་ཟླ་བ་དེ་གས། དེ་ཡིན་དུས་ཤེས་འགྲོ་བའི་ཚེ་ན་བློ་དེའི་ངོ་ལ། དེ་ནི་བདག་དང་། གང་ཟག་དང་ཆོས་ལ་སོགས་པ་ལྟ་བུ་དེ་འདྲའི་གི། སྒྲོ་བཏགས་པའི་གི་ཆ་དེ་དག་ཐམས་ཅད་ཕར་ཟད་འགྲོ་རྒྱུ་ཡོད་མཁན། མ་ཤེས་པ་ཡིན་ན། བདག་དང་གང་ཟག་ལ་སོགས་པ་ལྟ་བུ་དེ་འདྲའི་གི་སྒྲོ་བཏགས་དུ། སྒྲོ་བཏགས་ལྟར་དུ་དེ་ནི་ཅིག་སྣང་འགྲོ་བ་ཡོད་མཁན། འོ་ད་དེ་འདྲའི་གི་བདག་ཉིད་ཅན་ཅིག་ལ་དེ་ནི་ཀུན་བཏགས་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ཟེར་ནས་བཤད་པ་ཡིན་པ་རེད་གསུངས་པ་རེད། འོ་དེ་རེད། དེ་ཡིན་དུས་ཙང་ནས་གཙོ་བོ་ག་རེ་ཟེར་ན་ད་མཚན་ཉིད་ཟེར་ནས་ང་ཚོ་ནམ་རྒྱུན་དཔེར་ན་བུམ་པའི་མཚན་ཉིད་ཟེར་དུས་ཙང་ནས་ལྟོ་ལྡིར་ཞེས་བྱའི་བཅུད་དུ་ཡིན་ནུས་པ་ཟེར་དུས་བུམ་པ་ཁོ་རང་གི་མཚན་གཞི་བུམ་པ་ཅིག་ཡོད། དེའི་སྟེང་དུ་དེ་ནི་དེའི་མཚན་ཉིད་དེ་ཡོད་དགོས་པ་འདྲ་བོ་ཅིག་བཤད་ཡོང་གི་ཡོད་རེད་བ། ད་ལྟ་ཀུན་བཏགས་ཀྱི་མཚན་ཉིད་ཟེར་དུས་དེ་འདྲ་ཅིག་མ་རེད། ཀུན་བཏགས་ཁོ་རང་མ་གྲུབ་སོང་བ་རེད། དེ་ཡིན་དུས་སྤྱིར་བཏང་མཚན་ཉིད་ཟེར་ཡ་དེ་ཁོ་བློ་ཆོས་ཅིག་རེད་བ། བློ་གི་བར་དེ་ནས་ཆོས་དེའི་སྟེང་ལ་ད་དེ་འདྲ་ཅིག་འདི་འདི་གི་མཚན་ཉིད་རེད། དེ་དེ་གི་མཚན་ཉིད་རེད་ཟེར་བར་སྒྲོ་བཏགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་ནི་ད་ལྟ་ཀུན་བཏགས་ཀྱི་མཚན་ཉིད་ཟེར་ཡ་དེ་ཡང་ད་དེ་འདྲ་ཅིག་ནས་བློ་གི་བར་དེ་ནས་བཞག་པ་དེ་འདྲ་ཅིག་རེད་གསུངས་པ་རེད། འོ་དེ་ཡིན་དུས་ཀུན་ཏུ་བརྟགས་པའི་དེ་ནི་དེ་ཁོ་ན་ཉིད་ཀྱི་མཚན་ཉིད་གསུངས། ད་འདིའི་སྐབས་སུ་ཆོས་དང་གང་ཟག་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ད་ང་ཚོ་སྤྱིར་བཏང་ནམ་རྒྱུན་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ཡ་དེ་གཞུང་ད་ཕལ་མོ་ཆེ་ནང་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཕལ་ཆེར་འདི་འདྲ་ཅིག་བཤད་རྒྱུ་ཡོད་ས་རེད་བསམ་སོང་འདུག་ཆོས་དང་གང་ཟག་ཟེར་ཡ་གཅིག་དང་། ཆོས་ཀྱི་བདག་དང་གང་ཟག་གི་བདག་ཟེར་ཡ་གཅིག་དེ་ཚོ་ཁྱད་པར་ཏོག་ཙམ་ཕྱེ་དགོས་ཡ་འདྲ་བོ་གཅིག་རེད། དེ་དབུ་མའི་སྐབས་ལ་ཡང་ཕལ་ཆེར་དེ་འདྲ་བྱེད་དགོས་རེད། དེ་བྱེད་དུས་ཙང་ནས་དཔེར་ན་ཆོས་དང་གང་ཟག་ཟེར་ཡོང་དུས་དེའི་སྐབས་སུ་ཆོས་ཟེར་ཡ་དེ་ག་རེ་ལ་ངོས་འཛིན་བཟོ་གི་ཡོད་རེད་ཟེར་ན། དེ་ནས་མཚན་ཉིད་འཛིན་ལ་ཆོས་ཞེས་བྱ་གསུངས་པ་རེད། རང་རང་སོ་སོ་ལ་མཚན་ཉིད་ཡོད་པའི་གི་བདག་ཉིད་ཅན་གཅིག་ལ་ཆོས་ཟེར་ལབ་ཀྱི་ཡོད་རེད། དེ་རེད། སྤྱིར་བཏང་དེ་ནས་དེ་དང་དེ་ལེགས་སྦྱར་གྱི་སྐད་ལ་དྷརྨ་ཟེར་གྱི་འདུག་བ། དྷརྨ་ཟེར་ཡོང་དུས་ཙང་ནས་གཙོ་བོ་ཁོ་རང་བྱེད་ལས་ཀྱི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ཚུར་འཛིན་པར་བྱེད་མཁན་གཅིག་ལ་གོ་དགོས་ཀྱི་ཡོད་རེད་བ། འཛིན་པར་བྱེད་པ། འཛིན་པར་བྱེད་པ་ཟེར་ཡོང་དུས་ཙང་ནས་ཡང་ད་དེའི་དྷརྨ་ཟེར་ཡ་དེ་དོན་སྤྱི་ལ་འཇུག་ཡོང་གི་ཡོད་རེད། ད་ལྟ་ཤེས་བྱ་སྤྱི་ལ་འཇུག་པའི་དབང་དུ་བྱས་ཡོང་དུས་ག་རེ་འཛིན་གྱི་ཡོད་རེད་ཟེར་ན། དེ་ནི་རང་གི་མཚན་ཉིད་འཛིན་འགྲོ་གི་ཡོད་རེད། ཆོས་རང་རང་སོ་སོ་འདྲ་ཅིག་ཡིན་ན་ཆོས་དེ་ཁོ་རང་ལ་ཁྱད་ཆོས་ཅིག་ཡོད་རེད། དེ་ཁྱད་ཆོས་དེ་ཁོ་མེད་པ་མ་ཆགས་བར་དུ་ཁོའི་ཁྱད་ཆོས་དེ་འཛིན་བསྡད་ཀྱི་རེད། དཔེར་ན་མེ་འདྲ་ཅིག་ཡིན་ན་མེ་དེ་མེད་པ་མ་ཆགས་བར་དུ་ཚ་ཡི་སྲིད་པ་འཛིན་བསྡད་ཀྱི་རེད་བ། འདོར་གི་མ་རེད་བ། མེ་དེ་ཡོད་ཀྱི་ལ་ཚ་ཡི་སྲིད་པ་འདོར་བ་ཅིག་སྔོན་དུ་འགྲོ་བ་དེ་འདྲ་ཡོད་མ་རེད། དེ་ཡིན་དུས་རང་གི་མཚན་ཉིད་དེ་རང་ནམ་གནས་ཀྱི་བར་དུ་རང་གི་མཚན་ཉིད་དེ་མི་འདོར་བ་འཛིན་འགྲོ་བ་ཡིན་དུས་ཙང་ནས་མཚན་ཉིད་འཛིན་པ་ལ་དེ་ནི་ཆོས་ཟེར་ན་ད་སྤྱིར་བཏང་ཐ་སྙད་ཙམ་དུ་ཆོས་ཟེར་དེ་འདྲ་ཅིག་ལ་བཤད་དགོས་རེད། དེ་ནས་གང་ཟག་ཟེར་ཡིན་དུས་ཙང་ནས་ཡང་རྒྱུན་ལ་གང་ཟག་ཅེས་བྱའོ་གསུངས་འདུག་བ། དེ་ཡིན་དུས་ཕུང་པོ་ལྔའམ་བཞི་གི་རྒྱུན་ཙམ་ལ་ཕར་དེ་ནས་གང་ཟག་ཟེར་ནས་སྒྲོ་བཏགས་བྱེད་ཀྱི་ཡོད་རེད། རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔའམ་བཞི་གི་དེ་ནས་བདག་ཉིད་ཅན་གཅིག་ལ་གང་ཟག་ཟེར་ནས་ཕར་སྒྲོ་བཏགས་བྱས་པ་རེད། དེ་ཡིན་དུས་ཕུང་པོ་གི་རྒྱུན་ཙམ་ལ་གང་ཟག་ཟེར་ནས་བཤད་དགོས་རེད། དེ་ཡིན་དུས་དེ་འདྲའི་གི་ཆོས་དང་གང་ཟག་ཟེར་ཡ་དེ་ང་ཚོ་ཐ་སྙད་ཙམ་དུ་ཡོད་ཆོག་གི་ཡོད་རེད། ལས་བྱེད་པ་པོ་དང་འབྲས་བུ་རྣམ་སྨིན་མྱོང་བ་པོ་རྣམ་གཞག་ཅིག་བཟོ་དགོས་རེད་བ། ད་དེ་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ཡིན་དུས་ཙང་ནས། དེ་དུས་གང་ཟག་དང་བདག་གཉིས་འབྲེལ་ཡོང་གི་ཡོད་རེད། ཆོས་དང་བདག་གཉིས་འབྲེལ་ཡོང་གི་ཡོད་རེད། དེ་དུས་བདག་ཟེར་ཡ་དེ་རང་དབང་དུ་གྲུབ་པ་ཅིག་ལ་གོ་དགོས་རེད། ད་ལྟ་དབུ་མ་བཞི་བརྒྱ་པའི་གི་སློབ་དཔོན་ཟླ་བ་གྲགས་པའི་འགྲེལ་པའི་ནང་དུ་བ་ཅིག་ལ་གསུངས་ཡོད་པ། གང་ཟག་གི་བདག་ཟེར་ཡིན་དུས་ཙང་ནས་གང་ཟག་དེ་ནས་ཅིག་རང་དབང་ཉིད་དུ་གྲུབ་བསྡད་པ་འདྲ་བོ་ཅིག་ཆོས་ཀྱི་བདག་ཟེར་ཡིན་དུས་ཙང་ནས་ཆོས་ཚུགས་ཐུབ་ཏུ་གནས་བསྡད་པའི་བདག་ཉིད་ཅན་ཅིག་ལ་གང་ཟག་དང་ཆོས་ཀྱི་བདག་ཟེར་བཤད་དགོས་རེད་བ། དེ་བྱེད་དུས་ཙང་ནས་ཆོས་དང་གང་ཟག་གི་བདག་གཉིས་པོ་དེ་ད་ག་དུས་ཡིན་ན་གཞི་མ་གྲུབ་པ་རེད། དེ་འདྲ་ཡིན་ཙང་། དེ་ནི་བདག་མེད་རེད་ཟེར་བཤད་དགོས་རྒྱུ་མཚན་དེ་ལ་ཐུག་རེད། དེ་མ་གཏོགས་ཅིག་ད་ལྟ་འདི། བདག་དང་གང་ཟག་གི་བདག་ཆོས་དང་བདག་ཆོས་ཀྱི་བདག་དང་སྤྱིར་བཏང་དེ་ནས་ད་ལྟ་འདི་བདག་ཟེར་ཡ་དང་ཁྱད་པར་ཡོད་ས་རེད། དཔེར་ན་ཐ་སྙད་ཙམ་དུ་བདག་ཡོད་ཆོག་གི་རེད། ཐ་སྙད་ཙམ་དུ་བདག་ཡོད་རེད། གཞན་ཡོད་རེད། ཡིན་ན་དེ་འདྲ་བོ་བདག་ཟེར་དུས་ཙམ་ན་བདེན་གྲུབ་ལ་གོ་དགོས་མ་རེད། དེའི་སྐབས་སུ་བདག་ཟེར་ཡ་འདི་གང་ཟག་དང་ཤེས་ཅན་དང་ཤེས་པོ་དང་ཚོར་བ་པོ་དང་མྱོང་བ་པོ་དང་བདག་ཟེར་ནས་མིང་གི་རྣམ་གྲངས་12་བཤད་ཀྱི་ཡོད་པ་དེ་འདྲ་བོ་བདག་དེ་ཐ་སྙད་ཙམ་དུ་ཡོད་ཆོག་གི་རེད། ཡིན་ན་ཡང་བདག་དང་གང་ཟག་གཉིས་ཀྱི་མིང་དེ་མཉམ་དུ་འབྲེལ་འགྲོ་བའི་སྐབས། གང་ཟག་གི་བདག་ཟེར་ཡ་འདྲ་བོ་དང་ཆོས་ཀྱི་བདག་ཟེར་འབྲེལ་ཡོང་དུས་ཙམ་ནས་དེ་དུས་ག་རེ་ཟེར་ན། ཐ་སྙད་ཙམ་དུ་ཡོད་པའི་གང་ཟག་དང་ཐ་སྙད་ཙམ་དུ་ཡོད་པའི་བདག་གཉིས་འབྲེལ་བའི་ཚིག་མ་རེད་དེ། དེ་དུས་བདག་ཟེར་དུས་ཙམ་ནས་རང་དབང་དུ་གྲུབ་པ། ཚུགས་ཐུབ་ཏུ་གནས་པ་ཅིག་ལ་འབྲེལ་དགོས་རེད། དེ་ཡིན་ཙང་གང་ཟག་གི་བདག་ཟེར་དུས་ཙམ་ནས་གང་ཟག་རང་བཞིན་གྱིས་གྲུབ་པ། ཆོས་ཀྱི་བདག་ཟེར་དུས་ཆོས་རང་བཞིན་གྱིས་གྲུབ་པ་ཟེར་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་ནས་ང་རང་ཚོ་གི་དཔེར་ན་བློ་ལྷན་སྐྱེས་འདྲ་བོ་གཅིག་གིས་གྲུབ་མཐའི་གི་བློ་ཁ་མ་ཕྱོགས་པའི་གང་ཟག་འདྲ་བོ་གཅིག་གིས། ཕུང་པོ་ལྔའམ་བཞི་གི་རྒྱུན་དེ་ལ་དེ་ནས་གང་ཟག་ཟེར་ནས་སྒྲོ་བཏགས་ཡོང་གི་ཡོད་རེད། དེ་འདྲ་བོ་གང་ཟག་ཏུ་སྒྲོ་བཏགས་ཡོང་དུས་བློ་རྟོག་པ་དེ་གིས་ག་རེ་ཞེན་འགྲོ་གི་རེད་ཟེར་ན། དེ་འདྲའི་གི་ད་ཅིག་ཕུང་པོ་ལྔ་ཡི་རྒྱུན་ཙམ་དེ་ལ་གང་ཟག་ཟེར་ན་ད་དེ་ཉིད་དེ་ནས་ཅིག་ད་ཡོད་པ། བདེན་པ་ཡིན་པ། དངོས་ཡོད་གནས་ཚུལ་ཡིན་པ་ཅིག་འཛིན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་བློ་དེ་ལ་གང་ཟག་བདེན་འཛིན་ལྷན་སྐྱེས་ཟེར་དགོས། གང་ཟག་བདག་འཛིན་ལྷན་སྐྱེས། དེ་འདྲ་བོ་བློ་དེ་གི་ཞེན་ཡུལ་དེ་ལ་གང་ཟག་གི་བདག་ཟེར་དགོས་རེད། དེ་འདྲ་བོ་བློ་དེ་གི་དམིགས་ཡུལ་དེ་རྒྱུན་དེ་རེད། ཕུང་པོ་གི་རྒྱུན་དེ། བློ་གི་དམིགས་ཡུལ་ཕུང་པོ་ལྔ་གི་རྒྱུན་ཙམ་ལ་དམིགས་ནས། དེ་ནས་སྒྲོ་འདོགས་པའི་གི་བློ་དེ་ག་རེ་སྒྲོ་བཏགས་ཡོང་གི་རེད་ཟེར་ན། གང་ཟག་རང་དབང་དུ་གྲུབ་པ། གང་ཟག་ཚུགས་ཐུབ་ཏུ་གནས་པ་ཅིག་སྒྲོ་བཏགས་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཞེན་ཡུལ་དེ་ལ་དེ་ནི་གང་ཟག་བདག་ཟེར་བཤད་དགོས་རེད། མཁྱེན་སོང་། དམིགས་ཡུལ་དེ་ལ་དེ་ནི་རྒྱུན་ཙམ་བཤད་དགོས། ཕུང་པོ་གི་རྒྱུན་ཙམ། དེ་ནང་བཞིན་དུ་དཔེར་ན་ཆུ་ཟེར་ཡོང་དུས་ཙང་ནས་ད་ཅི་ཞུས་པ་ནང་བཞིན་མཚན་ཉིད་འཛིན་ལ་ཆུ་ཡི་ཆ་ཟེར་དེ་ཆུ་དེ་ཐ་སྙད་ལ་ཡོད་རེད་བ། མེ་ཚ་ཡིས་བསྲེགས་པ་ཡོད་རེད། ཆུ་བརླན་ཞིང་གཤེར་བ་ཡོད་རེད། ཡིན་ན་ཡང་ཆོས་ཀྱི་བདག་ཟེར་ཡོང་དུས་ཙང་ནས་ག་རེ་ཟེར་ན། དེ་འདྲའི་གི་ཚ་ཡིས་བསྲེགས་པའི་གི་མེ་དེ་ལ་བློ་དེ་ཅིག་ང་རང་ཚོ་བློ་ལྷན་སྐྱེས་དེ་ཅིག་ཞུགས་ཡོང་དུས་ཙང་ནས་ད་དངོས་གནས་འདི་མེ་རེད། མེ་མ་ཡིན་ན་ཅི་ཡིན། འདི་དངོས་གནས་བདེན་པ་རེད་བསམ་པའི་བློ་ལིང་ལིང་བ་ཅིག་སྐྱེ་ཡོང་གི་རེད། དེ་ལ་དེ་ནི་ཆོས་ཀྱི་བདེན་འཛིན་ཟེར་གི་རེད། དེ་འདྲའི་གི་ཆོས་ཀྱི་བདེན་འཛིན་དེ་གི་ཞེན་ཡུལ་དུ་གྱུར་པ་དེ་ལ་ག་རེ་ཟེར་གི་ཟེར་ན་ཆོས་ཀྱི་བདག་ཟེར་ལབ་དགོས་རེད། ག་ཟེར་ན་དེ་གི་ག་རེ་ཞེན་འདོད་ཟེར་ན་ཆོས་དེ་ཉིད་ཚུགས་ཐུབ་ཏུ་གནས་པ། ཆོས་དེ་ཉིད་རང་དབང་དུ་གྲུབ་པ་ཅིག་འཛིན་ཡོང་དུས་ཙང་ནས་དེ་ནི་ཆོས་ཀྱི་བདག་ཆགས་ཡོང་གི་ཡོད་རེད་བ། དེ་འདྲ་བྱས་དེ་ཡིན་དུས་ཆོས་དང་ཆོས་ཀྱི་བདག་གང་ཟག་དང་གང་ཟག་གི་བདག་དེ་ཚོ་ལ་དབྱེ་བ་ཕྱེ་དགོས་ས་རེད། དེའི་དབྱེ་བ་ཕྱེ་བའི་ཐོག་ནས་དེ་ནི་བདག་འཛིན་ལ་ཡང་དབྱེ་བ་ཕྱེ་དགོས་རེད། ང་ཚོ་མཚམས་མཚམས་གང་ཟག་གི་བདག་དང་གང་ཟག་གི་བདག་འཛིན་གཉིས་འཁྲུག་ནས་སྐད་ཆ་མང་པོ་བཤད་ཡོང་གི་འདུག་བ། མཚམས་མཚམས་ནས་གང་ཟག་གི་བདག་ཟེར་དུས་ཙང་ནས་བདག་འཛིན་དེ་ལ་གང་ཟག་གི་བདག་རེད་ཟེར་འགྲེལ་བཤད་བརྒྱབ་བསྡད་ཡ་འདྲ་བོ། ཡང་མཚམས་མཚམས་གང་ཟག་གི་བདག་འཛིན་ཟེར་དུས་གང་ཟག་གི་བདག་དེ་ལ་འགྲེལ་བཤད་བརྒྱབ་བསྡད་ཡ་འདྲ་བོ། ད་དེ་ནས་འདྲ་མ་འདྲ་མང་པོ་ཡོད་རེད་དེ། བདག་འཛིན་དེ་དག་གཉིས་དབྱེ་བ་ཕྱེ་དགོས་རེད། འོ་དེ་བྱེད་དུས། དེ་ནས་དེ་དང་དེ་ད་དེ་རེད། ད་ནི་འདི་ནས་དེ་ནི་གང་ཟག་ཏུ་སྒྲོ་འདོགས་པ་གསུངས་འདུག་བ། ཆོས་དང་གང་ཟག་ཏུ་སྒྲོ་བཏགས་པ་དང་སྐུར་བ་འདེབས་པ་ཟེར་དུས་ཙང་ནས་དེ་དུས་སྒྲོ་ག་རེ་བཏགས་ཀྱི་ཡོད་རེད། གང་ཟག་རང་བཞིན་གྱིས་མ་གྲུབ་པ་ལ་རང་བཞིན་གྲུབ་པ་ཡོད་པ་ཉིད་དུ་སྒྲོ་བཏགས་ཡོང་གི་ཡོད་རེད། ཆོས་རང་བཞིན་གྱིས་གྲུབ་པ་མ་ཡིན་པ་ལ་རང་བཞིན་གྱིས་གྲུབ་པ་ཉིད་དུ་སྒྲོ་བཏགས་ཡོང་གི་ཡོད་རེད། ད་དེ་དེ་འདྲའི་གི་སྒྲོ་འདོགས་དང་། དེ་ནས་ཡང་གཅིག་དཔེར་ན་ཆོས་དེ་ནི་ལས་འབྲས་ལ་སོགས་པ་དག་ལ་ཡོད་མ་རེད་ཟེར་ནས་སྐུར་བ་འདེབས་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་རྣམ་གཞག་བྱས་ནས་སྒྲོ་འདོགས་པ་དང་སྐུར་བ་འདེབས་པའི་གི་ལྟ་བ་གང་ཡིན་པ་དེ་ལ་དེ་ནི་བློ་ཕྱིན་ཅི་ལོག་པ་ཟེར་བཤད་རེད། དེ་འདྲ་བོ་ལྟ་བ་དེ་གི་ཡུལ་དུ་གྱུར་པ་དེ་ལ་དེ་ནི་ཀུན་བཏགས་རེད་དུ་ཡོད་རེད། དེ་འདྲ་བོ་དེ་ཁོ་རང་གི་ཀུན་བཏགས་ཡིན་པ་ཤེས་ཀྱི་ཡོད་མ་རེད། ད་ཤེས་ནས་དེ་ཀུན་བཏགས་ཡིན་པ་ཅིག་ངེས་ཡོང་དུས་ཙང་ནས་དེ་ནི་དེ་ཕྱིན་ཆད་ལ་གང་ཟག་དེའི་རྒྱུད་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པའི་ལྟ་བ་དེ་ནི་མི་འབྱུང་བ་ཡིན་པ་རེད། འོ་ད་དེ་འདྲ་བོ་དེ་ཀུན་བཏགས་ཀྱི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་མཚན་ཉིད་ཟེར་ནས་བཤད་དགོས་རེད་གསུང་གི་ཡོད་རེད། མཁྱེན་སོང་། འོ་དེ་འདྲ་རེད། དཔེར་ན་དེ་ནས་ད་ལྟ་འདི་ཐག་ཁྲ་ལ་སྦྲུལ་དུ་འཛིན་ཡོང་དུས་ཙང་ནས་ད་ལྟ་འདི། དེ་ནས་ཐག་པ་ཁྲ་བོ་ཡིན་པར་མ་ངེས་ཀྱི་བར་དུ་སྦྲུལ་འཛིན་གྱི་བློ་ལྡོག་ཐུབ་མ་རེད་བ། དེ་ཡིན་དུས་ཙང་ནས་གང་ཤེས་ནས་ཟེར་དུས་ཙང་ནས་ད་ཐག་པ་ཁྲ་བོ་ཡིན་པ་ཤེས་ནས་བཟུང་སྟེ། དེ་ནས་སྦྲུལ་དུ་སྒྲོ་འདོགས་པའི་བློ་དེ་ཕར་འདོར་འགྲོ་གི་ཡོད་རེད། འོ་དེ་ནང་བཞིན་དུ། དེ་འདོར་འགྲོ་རྒྱུ་ཡོད་སོང་བ་ཡིན་དུས་ཙང་ནས་ག་རེ་ཆགས་འགྲོ་གི་འདུག་ད་ཅི་ཐག་པ་ཁྲ་བོ་དེ་ལ་སྦྲུལ་དུ་སྒྲོ་བཏགས་བཞག་པ་ད་ཀུན་བཏགས་ཡིན་པ་ཆགས་ཡོང་གི་འདུག་བ། འོ་དེ་རེད། དེ་ཡིན་དུས་ཕར་བློ་འདོར་རྒྱུ་ཡོད་པ་འདྲ་བོ་ཅིག་དཔེར་ན་འདི་དང་ཕྱོགས་མཚུངས་པ་ཅིག་བྱེ་བྲག་སྨྲ་བའི་གྲུབ་མཐའ་ནང་ལ་བཤད་ཀྱི་རེད་བ། ཀུན་རྫོབ་བདེན་པའི་མཚན་ཉིད་བཤད་ཡོང་དུས་ཙང་ནས་བཅོམ་པའམ་བློས་གཞིག་པའི་ཚེ་ན་དེ་འཛིན་གྱི་བློ་འདོར་དུ་རུང་བ་དེ་ད་ཀུན་རྫོབ་བདེན་པ་རེད། དེ་དངོས་ཡོད་གནས་ཚུལ་མ་རེད་ཟེར་ནས་བཤད་ཡོང་གི་འདུག་བ། དེ་ནང་བཞིན་བྱེད་དུས་ཙང་ནས་ད་ལྟ་ཀུན་བཏགས་ཟེར་ཡ་དེ་ཡང་ཅིག་གནས་ཚུལ་ཅིག་ཤེས་ཡོང་དུས་ཙང་ནས་ནམ་རྒྱུན་སྒྲོ་འདོགས་པ་དང་སྐུར་བ་འདེབས་བསྡད་པ་ཡིན་ན་ཡང་དེ་རིང་གནས་ཚུལ་དེ་ཤེས་ཡོང་དུས་ཙང་ནས་དེ་འདྲའི་གི་སྒྲོ་འདོགས་དང་དེ་འདྲའི་གི་སྐུར་འདེབས་དེ་མཐའ་ལས་ཕར་གྲོལ་ཐུབ་རྒྱུ་ཡོད་པ་དེ་ལ། དེ་ནི་དང་པོ་སྒྲོ་བཏགས་བཞག་པ་དེ་ཀུན་བཏགས་ཡིན་པའི་རྟགས་དེ་བསྟན་གྱི་ཡོད་རེད། འོ་ད་དེ་འདྲ་བྱས་ནས་དེ་ནི་ཀུན་བཏགས་ཀྱི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་མཚན་ཉིད་དེ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ནས་ད་ལྟ་འདི་ད་གཞན་དབང་གི་མཚན་ཉིད་རེད། གང་ཤེས་ནས་གཟུང་བ་དག་དང་འཛིན་པ་གཉིས་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པར་ལྟ་བ་མི་འབྱུང་བ་དེ་ནི་གཞན་གྱི་དབང་གི་ངོ་བོ་ཉིད་ཀྱི་མཚན་ཉིད་དང་། ད་ཡང་གཞན་དབང་གི་གནས་ཚུལ་དེ་ཅིག་ཤེས་སོང་བ་ཡིན་ན། དེ་ནས་གཟུང་བ་དག་དང་འཛིན་པ་གཉིས་ལ་སྒྲོ་འདོགས་ཡོད་མ་རེད། དེ་ཡིན་དུས་གཞན་དབང་གི་གནས་ཚུལ་དེ་ཡང་དག་པ་ཅིག་མ་ཤེས་སོང་བ་ཡིན་དུས་ཙང་ནས་དེ་ནས་གཟུང་བ་ཡུལ་ལ་ཕར་སྒྲོ་བཏགས། རང་གིས་རང་འཁྲུལ་བསྡད་ཀྱི་ཡོད་པ་ཧ་མ་གོ། དཔེར་ན་ང་ཚོ་འདི་འདྲ་བོ་ཆགས་བསྡད་ཡོད་རེད། རི་དྭགས་དེ་འདྲའི་ཁ་ཤས་ཁ་ཤས་གྲིབ་གཟུགས་ལ་དེ་ནས་ཞེད་སྣང་ལངས་འགྲོ་གི་རེད་ཟེར་གྱི་འདུག་བ། མཚམས་མཚམས་ང་ཚོ་དེ་ནས་མཐོང་ཡག་འདུག་བ། ངོ་དེབ་དེ་ཚོ་ནང་ལ་སྤུ་གུ་ཆུང་ཆུང་དེ་འདྲ་སོ་སོའི་གྲིབ་ནག་ལ་བྲོས་བསྡད་མཁན་ངུ་བསྡད་མཁན་སྐད་རྒྱབ་བསྡད་མཁན་དེ་འདྲས། དེ་ཡིན་དུས་ཙང་ནས་གཞན་དབང་གི་གནས་ཚུལ་མ་ཤེས་ཡོང་དུས་ཙང་ནས་ང་ཚོ་དེ་འདྲས་བྱས་ནས་ད་གཟུང་འཛིན་གཉིས་ལ་འཁྲུལ་བསྡད་ཡོད་རེད། དེ་ཡིན་དུས་གཞན་དབང་གི་གནས་ཚུལ་ཅིག་ཤེས་སོང་བ་ཡིན་ན་གཟུང་བ་དང་འཛིན་པ་གཉིས་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པའི་གི་ལྟ་བ་དེ་དེ་ནི་རྒྱུད་ལ་འབྱུང་གི་མ་རེད། འོ་དེ་མི་འབྱུང་བ་གང་ཡིན་པ་དེ་ནི་གཞན་གྱི་དབང་གི་ངོ་བོ་ཉིད་ཀྱི་མཚན་ཉིད་དང་སོ། ད་གཞན་དབང་གི་གནས་ཚུལ་ངོ་མ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ད་ཡོངས་གྲུབ་རེད། དངོས་པོ་ཡོད་པ་དང་མེད་པར་སྒྲོ་འདོགས་པ་དང་། སྐུར་བ་འདེབས་པར་ལྟ་བ། སྐུར་བ་འདེབས་པར་ལྟ་བ་དག་གང་ཤེས་ནས་མི་འབྱུང་བ་དེ་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཀྱི་དེ་ཁོ་ན་ཉིད་མཚན་ཉིད་དོ། ད་ ད་དེ་ཡིན་དུས་ཙང་ནས་ད་ལྟ་འདི་ད་དངོས་པོ་ཡོད་རེད་ཟེར་ནས་སྒྲོ་འདོགས་པ། དངོས་པོ་མེད་པ་རེད་ཟེར་ནས་སྐུར་བ་འདེབས་པ་ལ་སོགས་པ་ལྟ་བུ་དེ་འདྲས་ཀྱི་ལྟ་བ་དེ་དག་ཐམས་ཅད་དེ། ད་གང་ཞིག་གི་གནས་ཚུལ་ཤེས་སོང་བ་ཡིན་ན་ད་དུས་དེ་ནས་བཟུང་སྟེ། དེ་ནི་སྒྲོ་འདོགས་དང་སྐུར་འདེབས། གཟུང་འཛིན་གྱི་རྣམ་པར་རྟོག་པ་ལ་སོགས་པ་ཐམས་ཅད་དེ་ནི་མི་འབྱུང་བ་ཅིག་ཡོད་རེད། དེ་ཡིན་དུས་གང་ཤེས་ནས་ནི་མི་འབྱུང་བ་དེ་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཀྱིས་དེ་ནི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དོ་གསུངས། འོ་ད་དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་གི་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན་ད་ཁོ་ཚོ་གསུམ་ཀ་གནས་ཚུལ་དེ་ཕར་རོ་གཅིག་པ་ཆགས་ཡོང་གི་འདུག་བ། ཀུན་བརྟགས་ཀྱི་ངོ་བོ་དེ་ཡང་ཡར་གྲོལ་སོང་བ་ཡིན་ན་ཡོངས་གྲུབ་ཀྱི་ངོ་བོ་དེ་ག་རང་རེད་འདོད་ཡོད་རེད། གཞན་དབང་གི་ངོ་བོ་དེ་ཡང་གྲོལ་སོང་བ་ཡིན་ན་ཡོངས་གྲུབ་ཀྱི་ངོ་བོ་དེ་ལ་ཐ་དད་པ་དེ་འདྲ་ཅིག་མེད་པ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ད་ཅིག་མཚན་ཉིད་ཀྱི་གནས་ཚུལ་ངོ་མའི་ཐོག་ནས་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་བསྟན་པ་ཡིན་པ་རེད། དེ་ཁོ་ན་ཉིད་ཀྱི་མཚན་ཉིད་དོ། ད་ཚུར་སྐད་ཆ་རྡོག་རྡོག་བཤད་ན་འདི་གསུངས་པ་རེད། རྩ་བའི་དེ་ཁོ་ན་ཉིད་ལ་ཕྱིན་ཅི་མ་ལོག་པ་དེ་ནི་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཞེས་བྱའོ། མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ཡ་དེ་རྩ་བའི་གི་དེ་ཁོ་ན་ཉིད་གསུམ་པོ་དེ་ལ་ཁོ་རང་ཚོ་གསུམ་གྱི་གནས་ཚུལ་དེ་ཅིག་ཡང་དག་པ་ཉིད་དུ་ངེས་ནས་གནས་ཚུལ་ཕྱིན་ཅི་ལོག་ཏུ་འགྲོ་སོང་བ་མ་ཡིན་པ་ལྟ་བུ་དེ་འདྲ་ཅིག་ལ་མཚན་ཉིད་ཀྱི་དེ་ཁོ་ན་ཉིད་ཟེར་ནས་ལབ་ཀྱི་ཡོད་རེད་གསུངས་པ་རེད། འོ་ཡ། འོ་དེ་འདྲ་ཞིག།